མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་ཕྲག་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་3་པའི་ཚེས་14་དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོ་འཕྲུལ་སྨོན་ལམ་ཆེན་པོའི་ཚོགས་མགོན་དུ་ཕེབས་པའི་སྐོར་དང་། རྒྱལ་སྤྱིའི་ཚོགས་པ་ཞིག་གིས་༸གོང་ས་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་རྒྱུའི་གསལ་བསྒྲགས་གནང་བའི་སྐོར། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་ཐེངས་12་པ་འཚོགས་པའི་སྐོར་དང། ༸གོང་ས་མཆོག་གི་ཡང་སྲིད་ལ་རྒྱ་གཞུང་གིས་ཐེ་བྱུས་བྱས་ཡོད་པའི་སྐོར། ཡུ་རོབ་ཏུ་གསུམ་བཅུ་དུས་དྲན་ཉིན་རྒྱ་རིགས་130་ལྷག་ལས་འགུལ་ནང་མཉམ་ཞུགས་བྱས་པའི་སྐོར་དང། ཏཱ་ལའི་བླ་མ་དགའ་ལྡན་ཕོ་བྲང་རྒྱལ་ས་ནས་བོད་ཕྲུག་རྣམས་ཀྱི་2025་ལོའི་སློབ་ཡོན་གྱི་གསལ་བསྒྲགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ལོ་ལྟར་བོད་ཟླ་དང་པོའི་ཚེས་11་ནས་15་བར་ཉིན་ལྔའི་རིང་དགའ་ལྡན་ཕོ་བྲང་གི་གོ་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་ཆེན་པོ་འཚོགས་ཀྱི་ཡོད་པ་བཞིན། ད་རིང་བོད་ཟླ་དང་པོའི་ཚེས་15་དང་ཕྱི་ལོ་2025་ཟླ་བ་3་པའི་ཚེས་14་ཉིན་གྱི་སྔ་དྲོར། རྡ་ས་གནས་བཞུགས་མི་མང་དང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་མི་མང་ཡོངས་ལ། ཞོགས་པའི་ཆུ་ཚོད་7་དང་ཕྱེད་ཀ་ནས་9་པ་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་ར་བར་སྐྱེས་རབས་གསུང་ཆོས་དང་། སེམས་བསྐྱེད་ཀྱི་ཆོས་འབྲེལ། མགོན་པོ་གང་ཉིད་ནི་ལྷག་བསམ་རྣམ་དག་གི་བསྟན་པ་དང་། འགྲོ་བའི་དོན་དུ་མཛད་པ་སྐྱོང་བཞིན་པ་དང་། གང་གི་གཟིམ་ལམ་དུ་བལྟ་ན། དགུང་ལོ་110་གྲངས་བཞུགས་རྒྱུ་ཡིན་པའི་བཀའ་ཞལ་སོགས་བཀའ་སློབ་བཀའ་དྲིན་སྩལ་གནང་སོང་། Gold Mercury International་ཞེས་པའི་རྒྱལ་སྤྱིའི་ངོས་འཛིན་ཡོད་པའི་ཚོགས་པ་ཞིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁོང་གིས་ཞི་བདེ་དང་སྙིང་རྗེ། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ལས་དོན་ལ་དུས་རྒྱུན་དུ་ཐུགས་ཁུར་གནང་བའི་མཛད་རྗེས་ལ་ཆེ་བསྟོད་ཀྱི་སླད་དུ། ཕྱི་ལོ་2025་ལོའི་Gold Mercury་ཞེས་པའི་གསེར་གྱི་གཟེངས་རྟགས་ཤིག་འབུལ་གཏན་འཁེལ་བ་ཚོགས་པ་དེའི་དྲ་ཚིགས་ཐོག་ཕྱི་ཚེས་10་ཉིན་གསལ་བསྒྲགས་སྤེལ་འདུག་པ་དང་། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དངོས་ཟླ་འདིའི་ཚེས་31་ཉིན་བཞུགས་སྒར་རྡ་རམ་ས་ལར་འཚོགས་རྒྱུ་ཡིན་པ་བརྗོད་འདུག Gold Mercury International་ཞེས་པའི་རྒྱལ་སྤྱིའི་གཟེངས་རྟགས་འདི་ནི་1966་ནང་གསར་འཛུགས་གནང་བ་ཞིག་དང་། འཛམ་གླིང་ཡོངས་ནས་ངོས་འཛིན་ཐོབ་པའི་རང་དབང་ཅན་གྱི་རྒྱལ་སྤྱིའི་ཚོགས་པ་ཞིག་ཡིན་འདུག་སྔོན་ཆད་གཟེངས་རྟགས་དེ་རྡུལ་ཕྲན་མཚོན་ཆ་དང་བཀོད་འདོམས་ཆེད་འབད་བརྩོན་གནང་མཁན་ཨ་རིའི་སྲིད་འཛིན་ཟུར་པ་གཉིས་གཙོས་པའི་མི་སྒེར་ཁག་དང་། གཞན་ཡང་རྒྱ་གྲམ་དམར་པོ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་བྱིས་པའི་ཛ་དྲག་ཐེབས་རྩ་བཅས་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་ཕུལ་ཡོད་འདུག་ཕྱི་ཟླ་3་པའི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་དུ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་། ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་12་པ་སྐོང་ཚོགས་གནང་འདུག་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། ཤེས་རིག་བཀའ་བློན། ཤེས་རིག་ལྷན་ཚོགས་ཀྱི་ཚོགས་གཙོ། ཤེས་རིག་དྲུང་ཆེ། གཞན་ཡང་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་བཅས་ཚང་འཛོམས་ཀྱིས་ཤེས་རིག་གི་ལས་གཞི་ངོ་སྤྲོད། ཤེས་ཡོན་གྱི་གལ་གནད། ཕྱི་རྒྱལ་ཡུལ་གྲུ་ཁག་གི་གཟའ་མཇུག་སློབ་གྲྭ་དང་རྒྱ་གར་ནང་གི་སློབ་གྲྭ་ཁག་འཛིན་གྲྭའི་ནང་དུ་སློབ་ཁྲིད་གནང་སྟངས་ཚད་ལྡན་ཡོད་མེད་སོགས་ཀྱི་ཐོག་ནན་པོ་གནང་རྒྱུའི་གལ་གནད། དེ་བཞིན་ཤེས་ཡོན་ཡར་རྒྱས་གཏོང་སྟངས་དང་ཤེས་ཡོན་པ་གསོ་སྦྱོང་བྱེད་ཕྱོགས་སོགས་ཀྱི་སྐོར་གསུང་བཤད་དང་གྲོས་བསྡུར་གནང་ཡོད་འདུག་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་གསར་པ་Voice of Voiceless་ཞེས་པ་འགྲེམས་སྟོན་ཞུས་ཡོད་པ་དང་། དེའི་ནང་མགོན་པོ་གང་ཉིད་ཀྱི་ཡང་སྲིད་རྒྱ་ནག་གི་ཕྱི་རོལ་གྱི་རང་དབང་ལྡན་པའི་རྒྱལ་ཁབ་ཞིག་ཏུ་འཁྲུངས་ངེས་ཡིན་པའི་སྐོར་གསུངས་ཡོད་པར་བརྟེན། ཕྱི་ཚེས་10་ཉིན་གྱི་ཞོགས་པ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་གིས་འཆར་ཅན་གྱི་གསར་འགོད་གསལ་བསྒྲགས་སྐབས་ཀྱི་ལན་འདེབས་ནང་། གནད་དོན་དེ་རྒྱ་ནག་གི་ཁྲིམས་ལུགས་གཞིར་བཟུང་ཐོག་རྒྱལ་བའི་ཡང་སྲིད་ངོས་འཛིན་བྱ་དགོས་པ་བརྗོད་ཡོད་པ་དང་། དགའ་ལྡན་ཕོ་བྲང་ཡིག་ཚང་ནས་དེ་ནི་རྒྱ་ནག་གིས་དུས་རྒྱུན་བཤད་བཞིན་པ་བསྐྱར་བཤད་ཙམ་ལས། དེ་ལ་ལན་འདེབས་ཀྱི་གལ་ཆེ་མེད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད་འདུག་ཟླ་འདིའི་ཕྱི་ཚེས་10་ཉིན་གྱི་རང་རེའི་བོད་མི་རྣམས་ཀྱིས་རྒྱ་དམར་གྱི་བཙན་འཛུལ་གདུག་རྩུབ་དང་གཡོ་ཇུས་སོགས་ལ་ངོ་རྒོལ་ཆེད་བོད་མི་རང་དབང་གྱེན་ལངས་ཀྱི་ལས་འགུལ་ཆེན་པོ་སྤེལ་ནས་ལོ་ངོ་66་འཁོར་བའི་དུས་དྲན་གྱི་ཉིན་ཞིག་ཡིན་པར་བརྟེན། ཉིན་དེར་ནེ་ཐར་ལེན་གྲོང་ཁྱེར་ཧེག་ཟེར་བའི་ནང་ཡུ་རོབ་བོད་དང་མཉམ་དུ་ཡོད་ཅེས་པའི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་འདུག་པ་དང་། ཐེངས་འདིའི་ལས་འགུལ་ནང་བོད་ཀྱི་གྲོགས་པོ་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་དང་ཨ་རིའི་རྒྱལ་ཡོངས་སིལ་བུའི་མགྲིན་ཚབ་པ་ཟུར་པ་ཨེན་སྐན་ཌར་ཧྥི་རི་ཌམ་གཙོས་པའི་ཡུ་རོབ་རྒྱལ་ཁབ་ཁག་ནས་ཡོང་བའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་འགའ་ཤས་ལས་འགུལ་ནང་མཉམ་ཞུགས་གནང་ཡོད་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་གསལ་ལྟར་ན། སྐབས་དེའི་ལས་འགུལ་ནང་རྒྱ་རིགས་100་ལྷག་མཉམ་ཞུགས་གནང་ཞིང་། ཁོང་ཚོས་འཕྲེད་དར་ཐོག་རྒྱ་དམར་ནས་བོད་པར་མནར་གཅོད་དང་སྡུག་པོ་གཏོང་མཚམས་འཇོག་དགོས། ཆིག་སྒྲིལ་གྱིས་རྒྱ་དམར་གྱི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ། ཆོས་དད་རང་དབང་སྲུང་སྐྱོབ་བྱ་དགོས། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་དགོས་སོགས་བྲིས་ནས་ཁྲོམ་སྐོར་ལ་མཉམ་ཞུགས་གནང་ཡོད་འདུག་རྒྱ་རིགས་དེ་དག་ནི་ནེ་ཐར་ལན་དང་སྦེལ་ཇམ་གཉིས་ལ་གནས་སྡོད་བྱེད་མཁན་དང་ཆོས་དད་རང་དབང་གི་དཀའ་ངལ་འོག་རྒྱ་གཞུང་གིས་འཛིན་བཟུང་དང་དམ་དྲག་སོགས་ཀྱི་དཀའ་ངལ་གྱིས་ཕྱིའི་རྒྱལ་ཁབ་ཡོང་མཁན་ཆགས་ཡོད་འདུག་པ་དང་། ཡང་སྤྱི་ཚོགས་དྲ་བའི་ཐོག་བོད་མི་མང་པོ་ཞིག་གིས་དེང་སང་བོད་པར་རྒྱབ་སྐྱོར་ཡོད་མདོག་བྱེད་མཁན་རྒྱ་མི་ཚོར་དོགས་ཟོན་དགོས་པ་བརྗོད་ཀྱི་ཡོད་འདུག་ཉེ་ཆར་༸གོང་ས་ཏཱ་ལའི་བླ་མས་དགའ་ལྡན་ཕོ་བྲང་གྱེས་རྩའི་གསལ་བསྒྲགས་གནང་བ་ལྟར་ན། འདི་ལོ་བོད་པའི་སློབ་མ་ཡུ་རོབ་དང་ཨ་རི། ཨོ་གླིང་། རྒྱ་གར་ཕུད་པའི་ཨེ་ཤ་ཡ་རྒྱལ་ཁབ་ཏུ་གཙུག་ལག་རབ་འབྱམས་པ་དང་ཆེད་ལས་སྨན་པའི་སློབ་སྦྱོང་བྱེད་མཁན་རྣམས་ལ་སློབ་ཡོན་གནང་རྒྱུ་དང་། དེ་སྔོན་སློབ་ཡོན་ཐོབ་ཟིན་པ་དག་གིས་ཀྱང་བསྐྱར་དུ་སློབ་ཡོན་ཞུ་ཆོག་གི་ཡོད་འདུག་ སློབ་ཡོན་དེའི་ཁོངས་སུ་མཉམ་ཞུགས་བྱེད་འདོད་མཁན་རྣམས་ཀྱིས་རང་ཉིད་ལ་ཨ་རི་དང་ཨོ་གླིང་ཡུ་རོབ་སོགས་ཀྱི་མཐོ་སློབ་ཁག་ནང་སློབ་འཇུག་ཟིན་པའི་དཔང་ཡིག་དང་། རང་ཉིད་བོད་མི་ཡིན་པའི་ར་སྤྲོད་ཀྱི་ཡིག་ཆ། www.dalaiLamaFoundation.org བརྒྱུད། འདི་ལོའི་ཕྱི་ཟླ་4པའི་ཚེས་20ཉིན་བར་ཕུལ་ཟིན་པ་དགོས་ཀྱི་ཡོད་འདུག་ཅེས་བརྗོད་འདུག་གཟིགས་མོ་ལྷན་རྒྱས། ཐེངས་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།